བོད་ཀྱི་ལོ་རྒྱུས་རིག་གནས་ལ་རྒྱུས་ལོན་བྱ་དགོས་ན། ཡ་ཐོག་བོད་ཀྱི་ལོ་རྒྱུས་ལ་ཤེས་རྟོགས་བྱ་དགོས། གཡུང་དྲུང་བོན་གྱི་སྟོན་པའི་སྲོལ་འབྱེད་པ་ཆེན་པོ་སྟོན་པ་གཤེན་རབ་མི་བོ་ཆེ་ནི་བོད་ཀྱི་ལོ་རྒྱུས་ཐོག་གི་མི་སྣ་གལ་ཆེན་ཞིག་ཡིན་ལ། མཛད་རྗེས་བླ་ན་མེད་པར་བཞག་ཡོད། འོ་ན་སྟོན་པ་གཤེན་རབ་དུས་ནམ་དུ་ཡུལ་གང་དུ་སྐུ་འཁྲུངས་པ་དང་། ཁོང་ལ་ཐུན་མོང་མ་ཡིན་པའི་མཛད་རྗེས་ཅི་འདྲ་ཡོད་རྒྱུ་རེད་ཅེ་ན། ཐེངས་འདིའི་བྱམས་པའི་ཁ་བརྡའི་ཞང་ཞུང་རིག་གནས་ཀྱི་མུ་འབྲེལ་ལེ་ཚན་ལས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གྲངས་ཉུང་མི་རིགས་སྐད་བརྡ་རྩོམ་སྒྲིག་སློབ་གླིང་གི་དགེ་རྒན་ཆེན་མོ་ཚེ་རིང་ཐར་དང་། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་དོན་གྲུབ་ལྷ་རྒྱལ་གཉིས་དང་ལྷན་དུ་སྟོན་པ་གཤེན་རབ་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་རྒན་ལགས་དྲི་རྒྱུ། སྟོན་པ་གཤེན་རབ་ཟེར་བ་དེ་ད་དུས་ཚོད་ནམ་ཙམ་ཅིག་ལ་ས་ཆ་གང་ན་ཅིག་ལ་འཁྲུངས་པ་ཡིན་ན་གི་དེ་སྐོར་ནས་ཁ་བརྡ་ཡིན་སོང་། ད་དེ་བརྗོད་བྱ། ཆེ་ཆེ་པོ་རེད། དཀའ་མོ་གཏོང་བ་ཞིག་ལ་གི། དཀའ་མོ་གཏོང་མི་འདུག་རྩ་ཆེན་པོ་ཡིན་པ་དང་། རེད་རེད་རེད། ཡང་དཀའ་ལས་ཁག་པོ་ཡིན་པ་ཅིག་རེད་བ། རེད་རེད་རེད། ལགས་སོ་གི། ད་སྟོན་པ་གཤེན་རབ་ཟེར་ན་ང་ཚོ་བོད་པ་གི་རང་ས་གི་རིག་གནས་གི་སྲོལ་རྒྱུན་ད་གཡུང་དྲུང་བོན་གྱི་སྟོན་པ་རེད་བ། ལགས་སོ་གི། ད་དེང་སང་གི་ཁོང་གི་ད་ལོ་རྒྱུས་དེ་རིང་བ་དེ་ཚང་མ་ཁས་ལེན་གི་རེད། ཡིན་ན་ཡང་ག་དུས་ཡིན་པ་ད་དེང་སང་ཡིན་ན་ད་ལྟ་སྟངས་དེ་འདྲ་གི་མ་རེད། ལགས་སོ་གི། ད་སྤྱིར་བཏང་ཆ་བཞག་ན། གཡུང་དྲུང་བོན་གྱི་ཡིག་ཆ་ལྟར་ན་ལོ་101800ཟེར་སྟངས་ཅིག་ཡོད་རེད། ཡང་དེའི་རྗེས་ལ་ཞིབ་འཇུག་པ་གི་བསམ་བློ་ཡིན་ན་ད་ཁ་ཤས་དེང་སང་ན་ད་འདྲ་མི་འདྲ་དེ་མང་གི་རེད། ལགས་སོ་གི། མང་པོ་ནང་ནས་ད་ཆ་བཞག་ན་ཕལ་ཆེར་ཅིག་ད་གཅིག་གྱུར་ཟེར་དགོས་ར་ག་རེ་ཟེར་དགོས། ད་ཅིག་ཡོངས་ཁྱབ་100%ཁས་ལེན་ད་མ་རེད་དེ། སྤྱིར་བཏང་གི་དེང་སང་ཁྱབ་དེ་ཆེ་བ་དེ། ད་ཨི་ཏཱ་ལི་གི་ནས་བཞུགས་པའི་ནམ་མཁའི་ནོར་བུ་རིན་པོ་ཆེ་གི་ད་ཕལ་ཆེར་ལོ་ངོ་3800ནས་900གི་བར་དུ་འདྲ་ཅིག་ལ་སླེབས་ཡོད་པ་དེ། ཁོང་གི་ད་སྨེ་བ་གི་རྩི་སྟངས་སྟེང་ནས་ཁོང་རང་གི་དེ་རྩིས་བརྒྱབ་ནས་དེ་འདྲ་ཅིག་ཐོན་ཡོད་རེད། ལགས་སོ་གི། ད་ལྟ་ཁོང་དེང་སང་རིག་གཞུང་གི་ཆ་ནས་སྟོན་པ་གཤེན་རབ་འཁྲུངས་ནས་ལོ་དེ་འདྲ་3800འགོར་ཚར་རེད་བསམ་ནས་སོང་ནས་ཁོང་རང་གི་དེ་བརྩམས་ཆོས་ནང་ལ་དེ་འདྲ་ཐོན་གི་ཡོད་རེད། ལགས་སོ་གི། ད་དེ་སྤྱིར་བཏང་ནས་དེང་སང་ཡིན་ན་ད་དེང་སང་ལྟ་བ་སྣ་མ་སྣ་ཚོགས་ཡོད་པའི་ནང་ནས་ད་དེ་ཅིག་ག་རེ་ཟེར་གི་ཡོད་རེད། ད་ཡོངས་ཁྱབ་ཁས་ལེན་ཡོངས་ཁྱབ་ཁོང་དེ་འདྲ་ཁས་ལེན་དེ་མང་པ་དེ་འདྲ་ཟེར་གི་ཡོད་མ་གཏོགས་ཡོངས་ཁྱབ་ཀྱི་ཁས་ལེན་མ་རེད། དེ་རེད་རེད། གཅིག་གྱུར་བས་ཡོད་མ་རེད། དེ་གཅིག་གྱུར་མ་རེད། ད་དེ་གཅིག་གྱུར་མ་རེད། མང་ཆེ་འདྲ་ཟེར་ན་རེད། ཡོད་ན་པ་ཡིན་ན་འཁྲུངས་ས། ད་འཁྲུངས་ས་གི་བསམ་བློ་བཏང་ན་དེང་སང་ང་ཚོ་ཡིག་ཆ་ད་ཡོད་ཀྱི་ཡིག་ཆ་ལ་བལྟས་ན་ད་ཁོང་འཁྲུངས་ས་དེ་གངས་རིན་པོ་ཆེ་གི་མཐའ་འཁོར་དེ་འདྲ་ཅིག་ལ་ངོས་བཟུང་ན་ཕལ་ཆེར་ད་ཡིག་ཆ་དང་ཚང་མ་ཕལ་ཆེར་ཁ་མཐུན་གི་བསམ་གི། ང་ལྷག་པར་དུ་ཡིག་ཆ་སྔ་ཤོས་ད་ཞིབ་འཇུག་གི་ལམ་ནས་བལྟས་ན་ཡིག་ཆ་གང་སྔ་ན་དེ་རྩ་ཆེན་པོ་བརྩི་དགོས་གི་རེད་བ། དེ་རེད་དེ་རེད་དེ་རེད། དེ་སྔ་ན་དེའི་སྐབས་ལ་ཆ་བཞག་ན་ད་དཀྱིལ་ལ་གངས་རིན་པོ་ཆེ་ཡོད་པ་དང་མཐའ་འཁོར་ན་ཁ་འབབ་ཀྱི་ཆུ་བོ་བཞི་ཡོད་པ་དང་། ད་ཆ་བཞག་ན་དེའི་ནང་ལ། སྲིད་པ་སྤྱི་འདུས་ནང་ལ་ཡིན་ན་ད་གངས་རྒྱལ་ཟེར་གི་འདུག་གངས་རྒྱལ་ཏི་སེ་ཟེར། གངས་ཀྱི་རྒྱལ་པོ་ཟེར་གི་ཡོད་རེད་བ། གངས་ཀྱི་རྒྱལ་པོ་ཏི་སེ་ཡིན་པ་དང་། ཡང་ཆུ་རྒྱལ། ཆུ་གི་རྒྱལ་པོ། ད་ཁ་འབབ་ཀྱི་ཆུ་བོ་བཞི་ཟེར། སེང་གེ་ཁ་འབབ་དང་རྨ་བྱ་ཁ་འབབ་དང་རྟ་མཆོག་ཁ་འབབ་དང་། ད་འདི་ལ་ཁ་འབབ་ཀྱི་ཆུ་བོ་བཞི་ཡོད་རེད་དེ། ཆུ་གི་རྒྱལ་པོ་ཡིན་ཟེར་གི་ཡོད་རེད། ང་ཚོ་བོད་པ་གི་ཡིན་ན་ད་ཆེན་པོ་གཅིག་ཡིན་ན་རྒྱལ་པོ་ཟེར་ཡ་དང་། དེ་ཆུང་བ་ཡིན་ན་བློན་པོ་ཟེར་ཡ་ཅིག་དང་། དེ་ང་ཚོ་བོད་པ་གི་ཟེར་སྟངས་དེ་འདྲ་རེད་བ། རེད་རེད་རེད། དེ་ནང་བཞིན་གངས་གི་རྒྱལ་པོ་དང་ཆུ་གི་རྒྱལ་པོ་དེ་ཚང་མ་ཡོད་ས་གཅིག་ནས་ད་གངས་རྒྱལ་ཏི་སེ་གི་འདབས། མ་ཕམ་གཡུ་མཚོ་གི་འགྲམ། ད་དེ་ཆུ་རྒྱུད་ཆུ་བོ་ཆེན་པོ་གི་མགོ། ད་དེ་འདྲ་ཅིག་ལ་བསམ་བློ་བཏང་ན་ད་གངས་རིན་པོ་ཆེའི་མཐའ་འཁོར་གི་ཡུལ་གྲུ་དེ་འདྲ་ཅིག་ལ་མ་གཏོགས་ང་ཚོ་གཞན་ཅིག་ལ་བསམ་བློ་བཏང་ས་ཡོད་མ་རེད་བ། དེ་འདྲ་དེ་དང་ཡིག་ཆ་ཕལ་ཆེར་ཚང་མ་ཁ་མཐུན་གི་ཡོད་རེད། ལྷག་པར་དུ་ད་སྟོན་པ་གཤེན་རབ་ཀྱི་རྣམ་ཐར་ནང་ནས་རྣམ་ཐར་སྔ་ཤོས་དེ་མདོ་འདུས་ལ་ངོས་འཛིན་གི་ཡོད་རེད། དེ་དུས་རབས་11པ་ལ་ངོས་འཛིན་གི་འདུག་དུས་རབས་11པ་གི་ཡིག་ཆ་ད་དེ་རྣམ་ཐར་གསུམ་ཡོད་རེད། རྣམ་ཐར་གསུམ་པ་ནང་གསུམ་གི་ནང་ནས་ད་དེ་སྔ་ཤོས་བརྩི་གི་ཡོད་རེད། ད་དེའི་ནང་གི་ངོས་འཛིན་ཡང་དེ་འདྲ་རེད། ང་ཚོ་བོད་ཟེར་གྱི་དེ་ལ་སད་མི་ལྡོང་སྟོང་ཟེར། ཨོ་རེད། རིགས་རྒྱུད་མང་པོ་བཤད་ཀྱི་ཡོད་རེད། རེད་རེད། སྟོན་པ་གཤེན་རབ་ཁོ་རང་གི་རུས་རྒྱུད་པ་རེད་ག་རེད། ཨོ་རེད་རེད། ཡང་ད་ལྟ་དེ་རིང་སང་ཉིན་ལ་ཡང་སྟོན་པ་གཤེན་རབ་ཀྱི་མི་རྒྱུད་ན་དེ་འདྲ་འདི་ཟེར་གི་ན། ཨོ་རེད། ཁོ་ཚོ་ཁྱིམ་རྒྱུད་ན་དེ་འདྲ་ ཡོད་ད་ཅི་རེད་ག་ལ། ཨོ་ད་དེ་དངོས་གནས་དེ་སྐད་ཆ་ཡག་པོ་ཅིག་རེད། ག་རེ་ཟེར་ན་ང་རང་ཚོ་སྔོན་མ་བོད་མིའུ་གདུང་དྲུག་ཟེར་ཡོད་རེད། ལགས་སོ། བོད་མིའུ་གདུང་དྲུག་ནང་ལོགས་ལ་གཅིག་དམུ་ཟེར་ཡོད་རེད། དམུ་ཟེར་ཡོད། ཨོ་དྭགས་དམའ་ཞིང་གི་དམུ་རེད། དྭགས་དམའ་ཞིང་གི་དམུ་སད་དམུ་ལྡོང་ཟེར་དམུ་རེད། ད་དམུ་དེ་ཡིག་ཆ་འདྲ་མི་འདྲ་འབྲི་སྟངས་ཏོག་ཙམ་འདྲ་མི་འདྲ། འགའ་ཤས་ར་མ་བཏགས་བྲིས་རེད། འགའ་ཤས་དྭགས་དམའ་ཞིང་གི་དམུ་བྲིས་རེད། ད་མང་ཆེ་དྭགས་དམའ་ཞིང་གི་དམུ་རེད། ད་དམུ་དེ་རུས་རྒྱུད་ཆེན་པོ་ཅིག་རེད། སྔོན་མ་རུས་རྒྱུད་ཆེན་པོ་ཅིག་ཨ་ནི་སྟོན་པ་གཤེན་རབ་ཀྱི་དེ་རུས་རྒྱུད་དེ་དམུ་ཡིན་ཟེར་བ་རེད། དམུ་ཡི་རྒྱུད། དམུ་ཡི་རྒྱུད། ད་གཤེན་རབ་ཟེར་གཤེན་ཟེར་དེ་ད་ངས་དེང་གི་ལས་ཡིན་པ་དེ་ཁོ་རང་གི་ད་ཕྱག་ལས་ངང་ནས་ད་གཤེན་ཟེར་གྱི་ལས་མ་གཏོགས་དེ་རུས་རྒྱུད་རང་མ་རེད། རུས་མ་རེད། ཁོ་རང་རུས་རང་དམུ་རེད་བ། དམུ་ནས་རྒྱུད་ཡིན་རྒྱུ་རེད། དེ་ཅི་ད་ཨ་ནི་སྟོན་པ་གཤེན་རབ་ཀྱི་རྒྱུད་དེ་ད་ཅིག་གཡུང་དྲུང་བོན་ནི་ངོས་ནས་བཤད་ན་ད་རྩ་ཆེན་པོ་ཞེ་དྲག་བརྩིས་བསྡད་ཡོད་རེད་བ། དེ་བརྩིས་བསྡད་དུས་ཨ་ནི་ཁོང་ཚོ་དེ་གདུང་རྒྱུད་དེ་ལས་དེ་རྩ་ཆེན་པོ་བྱས་བསྡད་ཡོད་རེད། རྩ་ཆེན་པོ་བྱས་ཏེ་ཨ་ནི་ཁོ་ད་དུས་ཡུན་མ་ཆད་པ་བྱས་ཡ་ད་དེ་ལས་འགན་དེ་བོན་པོ་དེ་ཚོ་ལ་ཡོད་རེད་བ། དེ་ཡོང་དུས་ཨ་ནི་ཡིན་ནི་མ་ད་ལོ་རྒྱུས་ནས་ཐུག་དེ་ཡོང་དུས་ད་འདི་ཐུག་ཐུག་དངོས་གནས་བྱས་ན་སྟོན་པ་གཤེན་རབ་གདུང་རྒྱུད་བསྡད་ཡོད་ཟེར་མཁན་དེ་འདྲ་ལབ་བསྡད་ཡོད་རེད། བོན་པོ་ངོས་ནས་བྱས་ན་ད་དེ་དེང་སང་མི་རྒྱུད་དེའི་མིང་ལ་གཤེན་ཚང་ལབ་ཡོད་རེད། ད་སྟོན་པ་གཤེན་རབ་ཀྱི་གདུང་རྒྱུད་ཡིན་ཟེར་བ། གཤེན་ཚང་ཟེར་བ། ད་དངོས་གནས་བྱས་ན་དམུ་ཚང་རེད། དམུ་ཚང་ཟེར་ཆགས་འགྲོ་བ་ཡིན་ནི་ད་དེང་སང་ཁ་རྒྱུན་ནང་ལོགས་ཕར་གཤེན་ཚང་ཟེར་ལབ་ཡོད་རེད། ད་དེའི་གདུང་རྒྱུད་དེང་སང་ད་ད་དུང་ད་བོད་ལ་ཡོད་རེད། ཨོ་ད་དེ་རིང་སང་ཉིན་ཡོད་རེད། ཨོ་དེང་སང་ཡོད་རེད། ད་གཤེན་ཚང་ཟེར་ཅིག་དེ་བོན་པོ་ཚང་མས་ཅིག་དེ་རྩ་ཆེན་པོ་ལ་བརྩིས་བསྡད་མཁན་དེ་ནི་ཁོ་རང་ལས་བླ་མ་བྱས་ཨ་ནི་འདྲ་བྱེད་དུས་ད་ག་རེ་ཟེར་ན་བོན་པོ་གི་ལུགས་སྲོལ་ལ་ཡིན་ན་སྔོན་མ་ཡིན་ན་སྤྲུལ་སྐུ་ཟེར་དེ་ཞེ་དྲག་དེ་བྱེད་མི་འདུག་བ། ལགས་སོ། མང་ཆེ་ཅིག་ད་གདུང་རྒྱུད་ལ་ཟེར། གདུང་རྒྱུད་ཟེར། ཨོ་ཨ་ནི་དེ་གཤེན་ད་ཕར་ཕུད་ད་དེ་གཙོ་བོ་ཅིག་རེད་བ། དེ་མིན་ཡང་དེ་ནས་ཡང་གཞན་དག་དེ་རུས་རྒྱུད་དེ་འདྲ་ཡང་བླ་མ་རེད་ཟེར་དེ་འདྲ་ཡང་དེ་འདྲ་ཡོད་རེད། གྲུ་ཤུད་པ་སྨད་ཟེར་དེ་འདྲ། སྨད་ཚང་ཟེར་ཁྱུང་ཟེར་དེ་འདྲ་དེ་ཚོ་གདུང་རྒྱུད་ལ་བརྩིས་བྱས་ཨེ་ཡིན་ནི་མ། ད་ས་སྐྱ་པ་ཡིན་ན་ས་སྐྱ་གདུང་རྒྱུད་ཡོད་རེད་བ། དེ་རེད། ས་སྐྱ་པ་གདུང་རྒྱུད་བརྩི་གི་ཡོད་རེད། སྔོན་མ་སྤྲུལ་སྐུ་བརྩི་གི་ཡོད་མ་རེད་བ། དེ་ནང་བཞིན་བོན་པོ་ལ་ཡང་གདུང་རྒྱུད་བརྩིས་བྱས་ཐུབ་ཡོང་གི་འདུག་སྟོན་པ་གཤེན་རབ་གདུང་རྒྱུད་དེང་སང་ད་དུང་ཡོད་བསྡད་པའི་བཟོ་འདྲ་དེ་འདྲ་བརྩི་བསྡད་ཡོད་རེད། ད་དེ་ལོ་རབས་མང་པོ་ཅིག་ཁོ་རང་ཚོ་ཡར་རྒྱུད་དེད་ནས་ཕལ་ཆེར་ང་ཚོ་ཞིབ་འཇུག་བྱས་ན་ལས་ཕལ་ཆེར་ཡར་གཏུག་ཐུབ་ཡ་བཟོ་འདྲ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་དུས་རབས་11 12། ད་ལྟའི་སྟོན་པ་གཤེན་རབ་ཀྱི་སྲས་གུང་ཚ་དབང་ལྡན་གྱི་གདུང་རྒྱུད་མ་ཆད་ནས་དེ་རིང་བར་དུ་ཡོད་པ་དེ་ལ་ངོས་འཛིན་གྱི་ཡོད་རེད། དེ་ཡིན་ན་ད་ང་ཚོ་བོད་པ་ལོ་རྒྱུས་སྟེང་གི་བླ་མ་ལོ་རྒྱུས་རིང་ཤོས་ཁོང་གཤེན་སྲས་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་ཙང་གཤེན་དེ་དེ་གདན་ས་དང་བཞུགས་ཡོད་རེད། ད་ལྟ་རེད། ད་ལྟ་རེད། གདུང་རྒྱུད་ད་དེ་ཀོང་ཚ་དེ་ཁོ་རང་དེ་ཀོང་པོ་ནས་དེ་སྟོན་པ་གཤེན་རབ་དེ་ར་དེ་ལྕམ་ཅིག་བཞེས་ནས་འོ་དེ་ནས་ལས་དེ་ཨ་ནི་དེ་ལྕམ་དེ་ལས་དེ་སྲས་ཀྱི་འཁྲུངས་དེ་ཀོང་ཚ་ཡིན། དེ་ད་སྲས་མང་པོ་ཡོད་ར། དེ་དུས་རེད་རེད། སྲས་མང་པོ་ཡོད་དེ་ད་རྒྱུད་དེ་ད་ལྟ་ཡོད་རྒྱུ་དེ་ཀོང་ཚ་དབང་ལྡན་གྱི་རྒྱུད་དེ་མ་གཏོགས་གཞན་དག་དེ་ཚོ་རྒྱུད་མེད། དེ་འདྲས་ཅིག་ལབ་ཤེས་བ་རེད། ད་ལྟ་ དེ་ད་ད་གདུང་རྒྱུད་ཆད་སོང་ཡོད་ཀྱི་རེད་བ། རེད་རེད་རེད། ད་གདུང་རྒྱུད་གཅིག་པུ་ད་ལྷག་བསྡད་ཡོད་རེད། དེ་རེད་དེ་རེད། དེ་རེད། གངས་ཅན་རིག་གནས་སྐོར་གྱི་གཏམ་གླེང་རེ་རེ། བོད་མིའི་འཚོ་བའི་ཁྲོད་ཀྱི་བརྗོད་གཞི་རེ་རེ། ཁ་ཕོ་གཉིས་སུ་འཁོར་བའི་ཤེས་བྱ་རེ་རེ། ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི་བྱམས་པའི་ཁ་བརྡ་ཡིན། རེད་རེད། ད་སྟོན་པ་གཤེན་རབ་ཁོ་རང་གི་སྤྱིར་བཏང་གི་རུ་གོ་ད་སྐབས་དེ་དུས་ལ་རྒན་ལགས་གསུངས་པ་ཡིན་ན་ལོ་3400་གོང་རོལ་གྱི་དེ་འདྲའི་གི་ད་སྐྱེས་བུ་དམ་པ་ཞིག་རེད་བ་གི་ལ། རེད། དེ་ད་ཁོ་རང་ཡང་སྙིང་ལ་ཁོ་རང་གི་ད་མི་ག་འདྲ་འདྲ་པོ་ཅིག་ཡིན་ན་གི་ལ། དེ་སྟོན་པ་གཤེན་རབ་ཟེར་དེ་མིང་དེ་དངོས་གནས་བྱས་ན་མིང་དེ་ནས་ལས་ད་ག་རེ་ཟེར་ང་རང་ཚོ་ཁོ་རང་གི་མཛད་པ་དེ་ཧ་གོ་འདུག་བསམ། གཤེན་རབ་ལབ་ར། གཤེན་རབ། གཤེན་རབ་ཟེར་ད་གཤེན་དེ་ད་ཕྱག་ལས་གནང་ཡག་ད་ཆོ་ག་བྱེད་ཡག་ད་དེ་འདྲའི་ཅིག་ད་ལུགས་ལ་གཤེན་ཟེར་བ་ར། གཤེན་ཟེར་བ་དེ་ག་རེ་གོ་ཟེར། ཆོ་ག་བྱེད་ཡག་ཆོ་ག་ཆོས་ལུགས་ཆོ་ག་བྱེད་ཡག་ད་བོན་པོ་ར་ད་བོན་པོ་ཆོ་ག་བྱེད་ཡག་ད་དེ་གཤེན་པོ་ཟེར་རེད། དེ་གཤེན་བྱེད་ཨ་ནི་དཔེར་ཆ་བཞག་ན་ང་རང་ཚོ་བཙན་པོ་དེ་ཚོ་ཡོད་ར་ད། རེད་རེད། བོད་བཙན་པོ་དེ་ཚོ་ལ་སྐུ་འགྲམ་ལ་ད་གཤེན་པོ་རེ་རེ་ཡོད་རེད། དེ་མིང་ལ་སྐུ་གཤེན་ཟེར་བ་ར། དེ་བྱེད་དུས་ད་གཤེན་སྣ་མིན་སྣ་ཚོགས་ཡོད་རེད། ད་ཆོ་ག་བྱེད་མཁན་མང་པོ་ཡོད་ར། རེད་རེད་རེད། དེ་ནང་ལ་རབ་དེ་ཨ་ནི་སྟོན་པ་གཤེན་རབ་རེད། ད་ཁོ་རང་གི་མི་བོ་ཆེ་ཟེར་བ་ར། གཤེན་རབ་མི་བོ་ཆེ། མི་བོ་ཆེ་ཟེར། ད་ཆེ་པོ་རྒན་ཆེ་རུ་ན་ཡོད་ས་མ་རེད། ཆེ་པོ་འདྲ་ཅིག་ཡོད་ས་རེད། མི་བོ་ཆེ་ཡིན་ས་མ་རེད། མི་བོ་ཆེ་ཟེར། དེ་འདྲ་ཅིག་མི་བོ་ཆེ་ཟེར་ད་ཅིག་ཆེ་བསྟོད་བྱས་པའི་ཆེན་པོ་འདྲ་ཅིག་བྱས་ཙང་དེ་ནང་ལ་ཁོ་རང་གི་ད་མཛད་པ་རྒྱ་ཆེན་པོ་ཡིན་པ་ཅིག་དེ་ད་ཁོ་རང་མཚན་དེ་ནས་ལས་ཏོག་ཙམ་མངོན་གྱི་འདུག་བསམ་བསམ་འདུག་ད་ང་ཚོ་དངོས་སུ་བལྟས་ཡོང་དུས་ད་ལོ་རྒྱུས་ནང་ལ་བལྟས་ཡོང་ན་ད་ལྟ་ང་རང་ཚོ་ལབ་ཡ་དེ། ད་ལོ་རྒྱུས་སྟོན་པ་གཤེན་རབ་ཀྱི་མཛད་པ་འཁོད་པའི་ལོ་རྒྱུས་རྙིང་ཤོས་ཀྱི་ད་དཔེ་ཆ་ཅིག་བལྟ་དགོས་རེད་བ། དེ་ད་ད་ལྟ་སྲིད་པ་སྤྱི་མདོ་དེ་ཡིན་ས་རེད། སྲིད་པ་སྤྱི་མདོ་ཟེར་ད་དེ་རྒན་ཚེ་རིང་ཐར་ལགས་ཞིབ་འཇུག་གནང་རྗེས་ཕལ་ཆེར་དུས་རབས་བརྒྱད་པ་དགུ་པ་དེའི་ཅིག་ད་ཡིག་ཆ་ཅིག་རེད་ཤག་འོ་དེ་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། སྟོན་པ་གཤེན་རབ་ཀྱིས་དམར་མཆོད་དེ་སྤངས་པ་རེད་ལབ་ཡོད་རེད། ད་དེ་སྔོན་ལ་དེ་བ་ལ་ཅིག་དམར་མཆོད་མང་པོ་ཅིག་ཕུལ་ཡོད་རེད་བ། རེད་རེད། ཤ་ཡི་གཟུགས་འདྲེན་བྱས་ཡོད་རེད། ཨ་ནི་ཁྲག་འཐུང་གི་ཡོད་རེད། ཁྲག་མཆོད་པ་ཕུལ་ཡོད་རེད། དེ་འདྲ་བྱེད་དུས་ད་དེ་ཚོ་ཅིག་མེད་པ་བཟོས་ནས་ཁོ་རང་གིས་ཤ་དེ་གི་ཚབ་ལ། རྩམ་པའི་གཏོར་མ་བཟོས་རེད། གཟུགས་བརྙན་འདྲ་མི་འདྲ་བཟོས། ཤ་དེ་ཕར་དམར་ཟས་དེ་ཕར་སྤངས་ནས་དེའི་ཚབ་ལ་གཏོར་མ་དེ་བཟོས་རེད། གཏོར་མ་ད་ང་རང་ཚོ་ཚང་མས་ཧ་གོ་རེད་བ། རེད་རེད་རེད། གཏོར་མ་དེ་བཟོས་རེད། ཨ་ནི་གཏོར་མ་གི་སྲོལ་གཏོད་པ་པོ་ན་དེ་སྟོན་པ་གཤེན་རབ་ ཨོ་དེ་འདྲ་ཅིག་རེད་ལ། དེ་ལྟར་ཡིག་ཆ་དེའི་ནང་ལ་ཡོད་རེད། དེ་ནས་ ཁྲག་མཆོད་པ་ཕུལ་བས་ནི་ཁྲག་ལ་ཤེས་ཚུལ་ཡིན་ལབ་དོ། ད་དེ་ཞང་ཞུང་གི་ཡིན་ཟེར་ར། ཤེས་ཚུལ་གྱི་ཚབ་ལ་ག་རེ་ཟེར་ན་དེ་བྱས་ཡོད་རེད། མང་ཐུན་ཟེར་གྱི། ད་དེ་ཅིག་ཡོད་ར། ཡུལ་སྡེ་ཟེར་གྱི། ཡུལ་སྡེ་དེ་ཆང་རེད། ཆང་། ད་ཁྲག་ཚབ་ལ་ཆང་མཆོད་པ་ཕུལ། ད་དེང་སང་ལྷ་ལ་ཆང་མཆོད་པ་ཕུལ་དོ། དེ་སྔོན་མའི་དང་པོ་དང་པོ་དེ་སྔོན་དེ་ཀྱང་ཁྲག་མཆོད་པ་ཕུལ་བ་ཟེར་རེད། ད་དེ་དམར་མཆོད་སྤང་ཡ་དེ་ཨེ་ནི་ཆང་གཅིག་དང་གཏོར་མ་གཅིག་གཉིས་དེ་ནི་བཏུང་ཡ་དེ་ཚབ་ལ་ཆང་བྱས། ཟ་ཡ་དེ་ཚབ་ལ་ཨེ་ནི་གཏོར་མ་བྱས། དེ་འདྲས་ཞིག་བཟོ་ཡོད་ཟེར་བ། དེ་ད་དེ་སྲིད་པ་སྤྱི་མདོ་ནང་ལ་དཔེ་གྲ་རྒྱས་པོ་ལབ་བཞག་སྟོན་པ་གཤེན་རབ་དེ་དགའ་པོ་ཁྱོན་ནས་བྱེད་ཡོད་མ་རེད། དམར་མཆོད་ཕུལ་ཡ་དེ་རེད་བ། རེད། དེ་བྱེད་དུས་ཨེ་ནི་ག་འདྲས་བྱས་པ་དེའི་ཚབ་ལ་ཨེ་ནི་གཏོར་མ་བཞག་དེའི་ཚབ་ལ་ཨེ་ནི་ཡུལ་དེའི་ཆང་དེ་ཞོག་དེ་འདྲས་ཀྱི་གསུངས་ཡོད་རེད། ད་དེ་འདྲས་ཀྱི་ལབ་ཡོད་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་དངོས་གནས་བྱས་ན་སྐབས་དེ་དུས་ད་མི་ལོ་3000་སྔོན་སྐད་ཆ་བཤད་དགོས་ན། དེ་རེད། ད་དེ་གསར་བརྗེ་འདྲ་པོ་ཅིག་རེད། རེད་རེད་རེད། རེད་བ། ངོ་མ་རེད། གསར་བརྗེ་འདྲ་པོ་ཅིག་ད་ ད་སྐབས་དེ་དུས་ངོ་མ་བཤད་ན་དཔེ་དམར་མཆོད་བཟོ་རྒྱུ་དེ་སྤྲང་མོ་ཅིག་དར་ཡོད་ས་རེད་བ་གས། འོ་ད་ཁོ་རང་རང་དེ་འདྲས་ཅིག་བཀག་ཡོད་རེད། དེ་ནས་ཡང་ཡུལ་གྱི་སུམ་ཁུག་ཀྱོག་དེ་འདྲས་ལ་ཡང་དེ་ལས་བསྡད་ཡོད་རེད་བ། ལགས་སོ་ལགས། དེ་མི་འདུག་དེ་འདྲས་ཕུལ་བསྡད་ཡོད་རེད་བ། རེད་རེད། ཡིན་ན་ལས་ད་ཅིག་རྩོད་རྒྱུགས་ནང་ལོགས་ད་རྒྱ་སྐད་ལ་བཤད་ན་ང་རང་ཚོ་主流ལབ་གི་མ་རེད། རེད་རེད་རེད། རྩོད་རྒྱུགས་སྒང་ལ་ཕྱིན་ད་གཏོར་མ་དང་དེ་ཚོ་དེ་ཆང་དེ་དེ་ཚོ་ཕུལ་ཡག་དེ་ཕལ་ཆེར་དེ་ཅིག་ཁྱབ་ཆེན་པོ་ར་ཆགས་ཡོད་ས་རེད། ད་དེ་ཁོ་རང་གི་སྲོལ་གཏོད་ཡག་ད་མཛད་པ་ཆེན་པོ་གཅིག་དེ་ཡིན་ས་རེད་བསམ་ས་རེད། ཡིན་ས། སེམས་ཅན་མང་པོ་ཞིག་གིས་ འོ་ཐུགས་སྲོག་སྐྱབས་ཀྱི་ཡོད་རོགས། ད་ཕན་ཐོགས་ཡག་དེ་ད་དེ་ལ་དཔག་པའི་ཆེ་ཤོས་དེ་རེད་བ་གས། དེ་ལ་དཔག་པའི་ཁོ་རང་རིག་པའི་གཞུང་ལུགས་ཅིག་ཡོད་རྒྱུ་རེད་བ། དེ་དུས་རེད་རེད། རིག་པའི་གཞུང་ལུགས་ཡོད་རྒྱུ་ད་དེ་ཡི་གེ་རང་དུ་ཡོད་མ་རེད། དེ་ཡིན་ན་ད་མི་སོ་སོ་གཅིག་གཅིག་ད་སྙན་ནས་བརྒྱུད་བྱས་གཅིག་གཅིག་ཁ་ནས་ཁ་བརྒྱུད་བྱས་ཐུགས་སུ་མ་ཡོང་དུས་ཕལ་ཆེར་ད་སྐབས་དེ་དུས་ཅིག་ཐེག་པ་རིམ་པ་དགུ་ཟེར་ཡ་དེ་ཚོ་དེ་ཆ་ཚང་དུ་མེད་ན་ལས་སྤྱིར་བཏང་བྱས་ན་མང་ཆེ་ཅིག་དེ་དུས་གྲུབ་དུ་མེད་འགྲོ་བསམ་བསམ་ཅིག་རེད། རིག་པའི་གཞུང་ལུགས་སྒང་ལ་ར། རེད། ད་དེ་ལ་ཡང་རིག་པའི་གཞུང་ལུགས་ཅིག་རྒྱབ་སྐྱོར་ཅིག་དགོས་ར་བ། དེ་རེད་དེ། དེ་བྱེད་དུས་ཨེ་ནི་སྟོན་པ་གཤེན་རབ་ཀྱི་མཛད་པ་ཕལ་ཆེར་དེ་འདྲས་ཅིག་གལ་ཆེན་པོ་ཅིག་བྱས་མེད་འགྲོ་བསམ་བསམ་ཅིག་དེ་བྱེད་དུས་ད་ཡིན་ན་ལས་ད་དེ་གཞུག་གུ་ཡང་ཅིག་དེ་ཆོས་ལུགས་འཕེལ་རྒྱས་ཕྱིན་ཨེ་ནི་སྟོན་པ་གཤེན་རབ་ཀྱི་ད་མཛད་པ་དེ་ཚོ་ཡང་ཅིག་ཕུན་སུམ་ཚོགས་རུ་འགྲོ་ཡ་སོགས་རེད། ཨེ་ནི་དཔེར་ཆ་བཞག་ན་ད་ཁོ་རང་གི་དེ་སྐུ་གཟུགས་ད་སྐུ་བརྙན་ཅིག་ཡོད་ར་བ། དེའི་སྒང་ལ་བྲིས་ལུགས་བྲིས་སྟངས་དེ་ཡང་ད་དེང་སང་ཏོག་ཙམ་ཡང་འཕེལ་རྒྱས་ཕྱིན་ཅིག་ཨེ་ནི་ཅིག་སྣ་མིན་སྣ་ཚོགས་ར་བྱུང་ད་ལྟ་སྐུ་གཟུགས་དེ་ད་རྣམ་པ་དེ་བྲིས་འོང་དེ་ག་ཟེར་ན་སྟོན་པ་གཤེན་རབ་ཁོ་རང་གི་རྣམ་པ་དེ་ག་འདྲས་འདྲ་ཞིག་བྲིས་ཤེས་ཡོད་ན་གི། ད་དེང་སང་དེ་མང་ཆེ་ཅིག་ད་དངོས་གནས་བྱས་ན་དེ་སྟོན་པ་ཤཱཀྱ་ཐུབ་པ་དང་འདྲ་པོ་ཅིག་ད་ཆགས་ཡོང་གི་རེད་བ། ཡིན་ཅིག་དེ་ཕར་ཚུར་དབྱེ་བ་ཞེ་དྲག་ཕྱེ་ཐུབ་ཡོད་མ་རེད། ཡིན་ན་ལས་སྔ་ཤོས་ཅིག་ད་ང་ཚོ་ད་འདི་ཅིག་རྙེད་ཡོད་རེད། དེ་འདྲ་ཅིག་ཡོད་རེད། དེ་ལ་བལྟས་ཡིན་ན་ད་འདི་ཡི་གེ་དེ་སྟོན་པ་གཤེན་རབ་ཀྱི་རྣམ་ཐར་འབྲིང་པོ་ཅིག་ཡོད་རེད། མདོ་གཟེར་མིག་ཟེར་ཅིག་མདོ་གཟེར་མིག་འོ་མདོ་གཟེར་མིག་ནང་ལོགས་ཀྱི་ད་དེ་ཅིག་རེད། དབུ་ཤོག་གི་ཡི་གེ་ཅིག་རེད། དེ་ད་དེ་ད་ལྟ་དེ་དངོས་སུ་ད་ཞིབ་འཇུག་བྱས་ཡོང་དུས་དེ་སྟོན་པ་གཤེན་རབ་ཀྱི་ད་སྐུ་གཟུགས་དངོས་སུ་བྲིས་བཞག་ཆོག་ད་ཕལ་ཆེར་དེ་སྔ་ཤོས་ཡིན་ས་རེད། དེང་སང་མཐོང་ཡག་ཡོད་ཆོག་ན་དེ་དེ་འདྲ་ཅིག་ད་ཁོ་རང་སྐུ་གཟུགས་དངོས་གནས་བྱས་ནས་དེ་ཚོས་གཞི་ར་དེ་སྔོན་པོ་བྱས། ཨ་ནི་སྒང་དེ་རིགས་ལྔ་མཆོད། རེད། ཨ་ནི་ཕྱག་ལ་གཡུང་དྲུང་ཕྱག་ཤིང་བསྣམས། འོ་འདི་ ཞི་རྒྱས་དབང་དྲག་ཚང་མ་ཡོད་ཀྱི། འོ། ཞལ་ལག་གི་ཁུ་ཏོ་འདི་ནང་ལ་ཞལ་ལག་དེ། དེ་དེ་ར་གཡུང་དྲུང་ཕྱག་ཤིང་ལབ་ར། ད་དེ་ཡོད་ལས། ཟུར་གསུམ་གཅིག་གྲུ་བཞི་གཅིག་ཟླུམ་པོ་གཅིག་འདུག་བ། དེ་ཞི་རྒྱས་དབང་དྲག་རེད། ཞི་བ་རྒྱས་དབང་དྲག་ཟེར་རྒྱུ་མ་རེད། ཡོད་ཡོད་ཡོད། འོ་དེ་ཚོ་མཚོན་དོན་རེད། ཞི་རྒྱས་དབང་དྲག་མཚོན་དོན་རེད། ད་གཡུང་དྲུང་ཕྱག་ཤིང་ཟེར། གཡུང་དྲུང་ལ་མང་པོ་འདུག་བ་ག་ལ། འོ་གཡུང་དྲུང་ཕྱག་ཤིང་ཟེར་ནམ་ གཡུང་དྲུང་དང་དེ་སྟོན་པ་གཤེན་རབ་གཉིས་བར་ལ་འབྲེལ་བ་ཅི་ཡོད་ཀྱི་རེད། ད་དེ་ཁོ་རང་གི་གཞུག་གུ་བེད་སྤྱོད་བཏང་ཆོག་ཀྱི་རེད་བ། དེ་མ་གཏོགས་གཡུང་དྲུང་དེ་དང་པོ་ཡོང་ཁུངས་དེ་དངོས་གནས་བྱས་པ་ཡིན་ན་ང་རང་ཚོ་སྟོན་པ་གཤེན་རབ་ལས་སྔ་ཡོད་ས་རེད་བསམ་གྱི་འདུག་དེ་རི་མོ་དེ། ད་ང་ཚོ་ག་རེ་ཟེར་ན་བྲག་བརྐོས་རི་མོ་དེ་འདྲ་མང་པོ་བལྟས་ཡོད་ར། བྲག་ལ་བརྐོས་བཞག་ཆོག་བྲག་རིས་དེ་འདྲ་མང་པོ་བལྟས་ནས་དེའི་ནང་ལོགས་ལ་ཕལ་ཆེར་དང་པོ་མེ་ཡིན་ན་ཉི་མ་ཡིན་ན་གཅིག་མཚོན་ཡག་གི་ད་དེ་འདྲ་ཅིག་བརྡ་ཅིག་ཡིན་ས་རེད་བསམ་བསམ་འདུག་དེ་གཡུང་དྲུང་དེ་ད་གཞུག་གུ་བཟོ་ལྟ་ཡག་པོ་ཅིག་བཟོས་ཀྱི་ད་དེང་སང་དེ་ཆགས་ར། དེ་མ་དང་པོ་དེ་མེ་རིགས་ཅིག་ཡིན་ན་ཡང་མིན་ན་ཉི་ཟེར་གྱི་ཟེར་ཡིན་ན་དེ་འདྲ་ཅིག་ལ་མཚོན་དགོས་ས་རེད་ད། བསམ་བསམ་ར་འདུག་ཨེ་དེ་གཞུག་གུ་ད་སྟོན་པ་གཤེན་རབ་བེད་སྤྱོད་བཏང་ནས་ཨེ་གཡུང་དྲུང་བོན་གྱི་ད་མཚོན་རྟགས་ཅིག་བཟོས་བཞག་པ། དེ་འདྲ་ཞིག་ཡིན་ད་ཁོ་རང་གཉིས་འབྲེལ་བ་འདྲ་བྱས་ན་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་ དེ་རེད་དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ། དེ་བྱེད་དུས་ཨེ་དེ་ད་ལྟ་མདོ་གཟེར་མིག་ཟེར་དེ་སྔ་པོ་ཞིག་རེད། ད་དེའི་ནང་ལས་དེ་ཚིག་ཁ་ཤས་ཅིག་དེ་དཔེ་ཡིག་རྙིང་བྱས་ཨེ་ནི་ཡིག་རྙིང་པ་དེ་ད་ངས་དེ་ཡིན་ན་དེ་ཅིག་དེ་པར་རྒྱབ་ད་དེ་ནག་ཁྲ་རེད་དོ། འོ་དེ་རེད། སྐུ་དེ་དེ་རེད། ཨེ་ནི་ཡི་གེ་རང་དེ་རེད། ཡི་གེ་དེ་ད་སྔ་པོ་ཞིག་རེད། དེ་ནས་ཨི་ཁུང་ཡིན་རེད་དོ། ཡོད་འདི་རེད། དེ་ཨི་ཁུང་ཡོད་ཀྱོག་དེ། བུ་ཁུང་ཡོད་ད་གི། ད་དུས་རབས་10པ་9པ་10པ་དེའི་རྒྱུད་ལ་དེ་དཔེ་ཆའི་ཆེ་ཆུང་འདྲ་མ་གཏོགས་དེ་ཚོ་ཡོད་སྲིད་གོ་རེད། ཨི་ཁུང་དེ། འོ་དེ་ཅི་དེ་དེའི་སྒང་ལ་མཐོང་རྒྱུ་ད་ཕལ་ཆེར་ད་འདི་སྟོན་པ་གཤེན་རབ་སྐུ་བརྙན་སྒང་ལ་ད་ཕལ་ཆེར་སྔ་ཤོས་འདྲ་དེ་དེ་ དེ་རེད་དེ་རེད། ཆགས་མེད་འགྲོ་ཟེར། ཡིན་ནའི་ད་དེང་སང་ཡང་དེ་ཅིག་འདྲ་མི་འདྲ་ཕུན་སུམ་ཚོགས་པ་མང་པོ་ཡོད་རེད། དེ་རེད་དེ་རེད། ད་དེ་རེད་སོང་ནས་ལྷ་བཟོ་སོགས་ཀྱི་ཡོང་ཆོག་འདྲ་མི་འདྲ་མང་པོ་ཡོད་རེད། བོད་ཀྱི་ལོ་རྒྱུས་རིག་གནས་ལ་རྒྱུས་ལོན་བྱ་དགོས་ན་ཡ་ཐོག་བོད་ཀྱི་ལོ་རྒྱུས་ལ་ཤེས་རྟོགས་བྱ་དགོས། གཡུང་དྲུང་བོན་གྱི་སྟོན་པའི་སྲོལ་འབྱེད་པ་ཆེན་པོ་སྟོན་པ་གཤེན་རབ་མི་བོ་ཆེ་ནི་བོད་ཀྱི་ལོ་རྒྱུས་ཐོག་གི་མི་སྣ་གལ་ཆེན་ཞིག་ཡིན་ལ། མཛད་རྗེས་བླ་ན་མེད་པར་བཞག་ཡོད། འོ་ན་སྟོན་པ་གཤེན་རབ་དུས་ནམ་དུ་ཡུལ་གང་དུ་སྐུ་འཁྲུངས་པ་དང་ཁོང་ལ་ཐུན་མོང་མ་ཡིན་པའི་མཛད་རྗེས་ཅི་འདྲ་ཡོད་ཀྱི་རེད་ཅེ་ན། སྟོན་པ་གཤེན་རབ་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། གོང་དུ་དཔེར་ན་ད་སྟོན་པ་གཤེན་རབ་ཀྱི་བྱས་རྗེས་ཟེར་གི་ན་ཆེ་ཤོས་གཅིག་དེ་ངས་དེ་བྱས་རྗེས་ཆེ་པོ་རེད། ད་དམར་མཆོད་སྤངས་ནས། རེད་བ། ཡང་ན་ཁྲག་མཆོད་སྤངས་ནས་དེ་ནས་ཆང་དང་གཏོར་མ་ད་ཅིག་དེ་ད་རྒན་ལགས་ཀྱིས་དེ་ནས་དེ་རིང་སང་ཉིན་ཞིབ་འཇུག་བྱེད་པའི་སྐབས་སུ་སྟོན་པ་གཤེན་རབ་ཀྱིས་ད་ང་ཚོ་བོད་ཀྱི་རིག་གནས་ལ་བོད་མི་རིགས་ལ་བྱས་རྗེས་ཆེ་ཤོས་ག་འདྲ་ག་འདྲ་བཞག་ཡོད། ད་ད་ལྟ་ཁོང་གསུངས་པ་ནང་བཞིན། ད་ལྟ་ང་ཚོ་བལྟས་ན་སྟོན་པ་གཤེན་རབ་ཀྱི་གོང་ལ་ད། དེང་སང་གི་ཡིག་ཆ་ནང་ནས་བལྟས་ན་དངོས་གནས་བཤད་ན་ད་ཡིག་ཆ་དེ་ཚང་མ་ཕྱི་པོ་རེད་དེ། སྟོན་པ་གཤེན་རབ་ཀྱི་གོང་ལ་ཡང་སྲིད་པའི་བོན་ཟེར་གི་ཡོད་རེད་བ། ད་སྲིད་པའི་བོན་རེད། སྲིད་པའི་བོན་སྣ་མ་སྣ་ཚོགས་ཅིག་འདུག་ད་ཆ་བཞག་ན་གཡང་གི་བོན་ཟེར་ཡ་གཅིག་དང་། བདུད་བོན་ཟེར་ཡ་གཅིག་དང་། བཙན་བོན་ཟེར་ཡ་གཅིག་དང་། མོ་བོན་ཟེར་ཡ་གཅིག་དང་། བོན་དེ་རིགས་མང་པོ་ཡོད་ས། རིགས་མང་པོ་ཅིག་འདུག་ང་ཚོ་ད་མདོ་དབུས་མཐོ་སྒང་འདིའི་སྟེང་ལ་བོན་སྣ་མ་སྣ་ཚོགས་ཅིག་ཡོད་ས་རེད། སྐབས་དེ། ད་དེའི་ནང་ནས་ད་ལྟ་ཁོང་གསུངས་པ་ནང་བཞིན་ད་དམར་མཆོད་བཀག་པ་དེའི་རྒྱུ་མཚན་དེ། དམར་མཆོད་དེ་སྐབས་དེ་ལ་སྔ་རབས་སྲིད་པའི་བོན་དེ་ཚང་མ་ནང་ལ་མི་འདུག་ད་དེང་སང་གི་ཡིག་ཆ་ནང་ལ་བལྟས་ན་སྔ་རབས་ཀྱི་བོན་དེ་ལ། ད་དེང་སང་ང་ཚོ་ད་ད་ལྟ་གསུངས་པ་ནང་བཞིན་གཟེར་མིག་དང་ཡིག་ཆ་ལོ་རྒྱུས་ཡིག་ཆ་མང་པོ་ཅིག་ནང་ནས་བོན་སྣ་མ་སྣ་ཚོགས་དེ་ཚང་མ། ད་གཡང་བོན་ཟེར་གྱི་མོ་བོན་ཟེར་གྱི་བོན་སྣ་མ་སྣ་ཚོགས་དེ་ཚང་མ་མཉམ་དུ་འཚོལ་བསྡུ་བྱས་བཞག་ན་40ལྷག་འདུག་བོན་སྣ་མ་སྣ་ཚོགས་དེང་སང་རྙེད་པ་དེ། ད་ཁ་ཤས་དེང་སང་ད་ལོ་རྒྱུས་ཐོག་ནས་བརླག་ཚར་རེད་བ། ང་ཚོ་མི་རྙེད་པ་ནང་བཞིན། དེའི་ནང་གི་བོན་ཁ་ཤས་དེང་སང་མིང་ཧ་གོ་ན་ཡ། མིང་ལ་བལྟས་ན་ཡ་ནང་དོན་ག་རེ་ཡིན་པ་ཧ་མི་གོ་བ། ཡིག་ཆ་ནང་ནས་མཐོང་རྒྱུ་མེད་པ། དེ་འདྲ་བོན་མང་པོ་འདུག་བོན་དེ་ནང་ད་དེ་བལྟས་ན་ད་སྔ་རབས་སྔ་རབས་ཡིན་ན་ང་ཚོ་མདོ་དབུས་མཐོ་སྒང་འདིའི་སྟེང་ནས་བོན་གྱི་དེ་བོན་དེ་ལ་སྣ་མ་སྣ་ཚོགས་གྲངས་ཀ་ད་རུང་དེ་ལས་ཚད་ཀྱི་མ་རེད་བ། མང་པོ་ཡོད་ཀྱི་རེད་བ། དེང་སང་ང་ཚོ་ཡིག་ཆ་ནང་མཐོང་པ་ད་40ལྷག་འདུག་སྟེ་ད་རུང་ཚད་ཀྱི་ཡོད་ཀྱི་རེད། ཡིག་ཆ་མང་པོ་ངས་མ་མཐོང་བ་ཡིག་ཆ་མང་པོ་རེད་བ། བྱས་ཙང་ཡིག་ཆ་མང་པོ་ཀློག་ན་ད་རུང་དེའི་ནང་ནས་བོན་སྣ་མ་སྣ་ཚོགས་མང་པོ་ཡོད་ཀྱི་རེད། དེའི་ནང་ནས་དེང་སང་ད་ཧ་གོ་ཡ་དེ་ཆ་ལྷག་པར་དུ་སྲིད་པ་ཆུ་འདི་ནང་བཞིན་བལྟས་ན་དམར་མཆོད་ཡོད་པ་ད་བདུད་བོན་དང་བཙན་བོན་དང་ཐིས་བོན། ད་དེ་ཚོ་གསུམ་ཀ་ལ་དམར་མཆོད་འདུག་དེ་མ་གཏོགས་གཞན་དག་ཚང་མ་ལ་དམར་མཆོད་མི་འདུག་སྲིད་པའི་བོན་ནང་ན་རེད། གཞན་དག་ནང་ལ་དམར་མཆོད་མི་འདུག་དེ་གསུམ་ཀ་ལ་འདུག་ད་དེ་གསུམ་ཀ་ལ་སྟོན་པ་གཤེན་རབ་ཀྱིས་ད་ཕྱིར་བཀག་པ་རེད་བ། ཁོ་དེ་ལ་མ་དགའ་ནས་མ་དགྱེས་ནས་ད་ཁོ་ཅིག་ཡིན་གཅིག་མིན་གཅིག་དེ་ཚང་མ་བཀག་དགོས་ཡ་དང་། ད་དེ་སྲིད་པ་ཆུ་འདི་ད་ཡིག་ཆ་དཔེ་རྙིང་པ་རེད། དེ་ནང་ན་ཁ་གསལ་པོ་ཅིག་འདུག་ཚིག་དེ་ཚོ་སྙན་པོ་ཞིག་བར། དེ་ལ་བལྟས་ན་པ་ཨོ་ད་ང་ཚོ་བོན་པོ་གི་ཡིག་ཆ་གཞན་དག་ནང་ལ་བལྟས་ན་སྟོན་པ་གཤེན་རབ་ཀྱིས་སྔ་རབས་ཀྱི་སྲིད་པའི་བོན་སྣ་མ་སྣ་ཚོགས་དེ་ཚང་མ་ལ་བླང་དོར་མཛད་ནས། བླང་དོར་བྱས། དེའི་ནང་ནས་བླང་དོར་བྱས་ནས་ད་དེའི་ནང་ནས་གདམ་ཀ་ཞིག་བྱས་ནས། ཁ་ཤས་ད་ལོ་སྤྱི་ཚོགས་དང་དེ་ལ་ཕན་ཐོགས་ཡ་ཚང་མ་མུ་མཐུད་དུ་རྒྱུན་སྐྱོང་ཡ་དང་། ཁ་ཤས་ད་གནོད་པ་ཡོད་པ་ཁོ་བཀག་པའི་རྒྱུ་མཚན་དེ་ནས་ད་དེ་འདྲ་བྱས་ནས་ཁོ་རང་གི་བསྟན་པ་དེ་ད་གཡུང་དྲུང་བོན་ཟེར་གསར་པ་བྱུང་བ་རེད། དེ་ནས་ཡོང་བ་རེད་ཟེར། སྟོན་པ་གཤེན་རབ་ཀྱིས་སྲོལ་གཏོད་ཀྱི་དེ་ལ་གཡུང་དྲུང་བོན། གཡུང་དྲུང་བོན་རེད། ད་སྲིད་པའི་བོན་མ་རེད། དེ་ནང་ན་གཡུང་དྲུང་བོན་གྱི་ནང་ན་ཡང་སྲིད་པའི་བོན་འདུས་ཡོད་པ་རེད་དེ། ད་གནོད་པ་གི་སྐོར་ཡོད་མཁན་དེ་ད་དམར་མཆོད་ནང་བཞིན་ན་ཁོ་དེ་ཤ་བཀག་པ་རེད་བ། དེ་རེད་དེ། ད་ང་ཚོ་བོད་པ་གི་དེ་ལ་དེ་ད་བོད་པ་གི་རིག་གནས་ཀྱི་ལོ་རྒྱུས་སྟེང་ནས་དམར་མཆོད་བཀག་མཁན་མི་དང་པོ་དེ་སྟོན་པ་གཤེན་རབ་རེད་འདུག་དེ་ད་བོད་པ་གི་རིག་གནས་ལ་བསམ་བློ་བཏང་ན་དངོས་གནས་བཤད་ན་ད་མཛད་རྗེས་ཟེར་ན་མཛད་རྗེས་ཆེན་པོ་རེད་བ། རིག་གནས་ཀྱི་རིག་གནས་བཅོས་བསྒྱུར་ཆེན་པོ་ཅིག་རེད་བ། ད་བོད་པ་གི་རིག་གནས་སྟེང་ནས་ད་སེམས་ཅན་ཐམས་ཅད་ཚང་མ་ལ་སྲུང་སྐྱོབ་བྱེད་དགོས་ཡ་ཅིག་དང་། དེ་ཚང་མ་ཚེ་སྲོག་འདྲ་མཉམ་བརྩི་རྒྱུ། དེ་གཅིག་བྱས། དེ་ནས་ད་གཏོར་མ་གི་གསར་གཏོད་རེད་བ། ད་གཏོར་མ་གི་གསར་གཏོད་པ་ནང་བཞིན་ཡིན་ན་ད་ཁོང་ནང་བཞིན་ཁོང་གི་དེའི་ཚབ་ལ་དམར་མཆོད་གི་ཚབ་ལ་གཏོར་མ་བཟོས་པ་རེད་བ། དེ་འདྲ་ད་དེ་ནང་བཞིན་ཡིན་ན་ད་བཅོས་བསྒྱུར་དེ་འདྲ་ཆེན་པོ་ཅིག་ཡིན་པའི་སྐབས་ལ་ད་དེ་དུས་དེ་ནས་སྲིད་པའི་བོན་ནང་གི་ངན་པ་དེ་སྐོར་ཚང་མ་ཁ་ཤས་བཀག་དེ་ནས་ཁོ་གཡུང་དྲུང་བོན་ཟེར་གྱི་དེ་གསར་པ་བཙུགས་རེད་བ། ད་དེ་འདྲ་ཅིག་ཡོང་། དེ་ནས་ད་གཡུང་དྲུང་བོན་གྱི་ནང་ནས་ཡང་ད་དེང་སང་གི་ཡིག་ཆ་ལྟར་ན་ཐེག་པ་རིམ་དགུ་ཟེར་མཁན། ད་བོན་པོ་གི་ད་གཞུང་ལུགས་ཟེར་དགོས་ན་གཞུང་ལུགས་དེ་ལ་སྒྲོམ་གཞི་ཅིག་ཡོད་རེད་བ། སྒྲོམ་གཞི་དེའི་ནང་ནས་ད་ཐེག་པ་རིམ་དགུ་ཡོད་རེད། དགུ་གི་ནང་ནས་ད་འོག་མ་བཞི་ལ་རྒྱུའི་བོན་ཟེར་མཁན་ཕྱྭ་གཤེན་སྲིད་གཤེན་སྣང་གཤེན་འཕྲུལ་གཤེན་དེ་འདྲ་བཞི་ཡོད་རེད། ད་དེ་ད་མུ་མཐུད་དུ་སྲིད་པའི་བོན་གྱི་ནང་དུ་རེད། ད་དེའི་ནང་ནས་ཡང་དམར་མཆོད་སྐོར་ཚང་མ་དོར་ཚར་རེད། ད་དེ་རྗེས་མ་ནས་ཁོང་གི་རྗེས་ལ་ཡ་བོད་པ་གི་ལོ་རྒྱུས་སྟེང་ནས་དེའི་སྐོར་དམར་མཆོད་དེ་བཀག་ནས་ད་བོན་པོ་གི་བླ་མ་ཚོ་མང་པོ་བཀག་གི་ཡོད་རེད། བན་དེ་གི་བླ་མ་ཚོ་མང་པོ་བཀག་གི་ཡོད་རེད། ད་དེ་ཡང་ལུགས་སྲོལ་རྙིང་པ་ཡིན་ཙང་ ད་དེ་དངོས་གནས་བཤད་ན་100%་བཀག་ཐུབ་ཀྱི་མི་འདུག་བ། དེང་སང་ཡིན་ན་ད་རུང་ང་ཚོ་གྲུབ་མཐའ་སྣ་མང་སྣ་ཚོགས་ནང་ན་ཚང་མ་ནང་ན་ཏེས་ཏེས་ཁོ་ཚོ་གསང་བ་བྱས་ནས་དམར་མཆོད་བྱེད་མཁན་ཡོད་པ། དེང་སང་ལྷག་པར་དུ་གཞི་བདག་གི་མཆོད་པ་གི་ནང་ན་དེང་སང་ད་རུང་ང་ཚོ་ས་ཁུལ་ལུང་ཁུལ་ནས་དེ་འདྲ་ཡོད་པ་ད་མཐོང་རྒྱུ་འདུག་བ། གོ་རྒྱུ་འདུག་མཐོང་རྒྱུ་འདུག་སྟེ། ད་སྤྱིར་བཏང་གི་བཤད་ན་ད་ང་ཚོ་བོད་པ་ཡིན་ན། དམ་པའི་ཆོས་ཡིན་ན་གཡུང་དྲུང་བོན་ཡིན་ན་སུ་ཡིན་ན་དམར་མཆོད་ད་བཀག་ཡོད་རེད་བ། གཙོ་བོ་དེ་ད་བྱེད་མཁན་བྱེད་ཀྱི་ཡོད་མ་རེད། ད་ཁོང་གི་མཛད་རྗེས་ཡིན་ན་དེ་མ་གཏོགས་ངའི་བསམ་པ་ལ་བོད་པ་གི་རང་གི་སྤྱི་ཁོག་གི་བོད་པ་གི་རིག་གནས་དེ་ལ། ད་ཁོང་གི་སྐབས་དེ་ནས་བཟུང་སྟེ་བོད་པ་གི་རིག་གནས་ད་དེ་འདྲ་སེམས་ཅན་མང་པོ་ཅིག་སྲུང་སྐྱོབ་བྱེད་ཡ་དེ་ད་དོན་དག་གལ་ཆེན་པོ་ཅིག་རེད་བ། དེ་རེད་དེ་རེད། དེ་ནས་ཆོ་ག་གི་སྟེང་ནས་དེ་འདྲ་ད་གཡུང་དྲུང་བོན་གི་ཐེག་པ་རིམ་དགུ་ཟེར་གི་རེད། ཐེག་པ་རིམ་དགུའི་སྐབས་དེ་སྒྲོམ་གཞི་དེ་དེ་སྐབས་ནས་བྱུང་པ་ཡིན་ན། ད་རིག་གནས་ཀྱི་ཆུ་ཚད་ཀྱི་སྟེང་ནས་ཕུན་སུམ་ཚོགས་པ་བྱུང་བ་དང་། མ་ལག་ཆ་ཚང་ཞིག་མ་ལག་དེ་ཆ་ཚང་པོ་ཅིག་བྱུང་བ་རེད་བ། དེ་རེད་དེ་རེད། ད་དེ་ཡང་ང་ཚོ་བོད་པ་གི་རིག་གནས་ལ་བསམ་བློ་བཏང་ན་དེ་སྔ་རབས་ཀྱི་སྐོར་དང་དེ་རེད་དེ་རེད། གལ་ཆེན་པོ་ཅིག་རེད་བ། རེད་དེ་ད་དེང་སང་ང་ཚོ་ཡང་ད་ལོ་རྒྱུས་སྟེང་ནས་འབྱུང་བ་གི་ཆག་འཇིག་མང་པོ་བྱུང་ཚར་བའི་སྐབས་ལ། ད་དོན་དག་མང་པོ་ཅིག་དེ་དུས་ཀྱི་ཡིག་ཆ་ཡིན་ན་རྒྱུ་ཆ་མང་པོ་ཅིག་ང་ཚོ་དེང་སང་ལྷག་ཡོད་མ་རེད་བ། ལྷག་མེད་ན། ད་ཞིབ་ཆ་ཅིག་ཞུ་ཡ་ད་དཀའ་ལས་ཁག་པོ་འདུག་དེ་རེད་དེ་རེད། ཞིབ་ཆ་ཞུ་ཡ་ད་དཀའ་ལས་ཁག་པོ་རེད། རེད་དེ་ད་དེ་ཡིན་ན་ཡང་མདོ་འདུས་དང་། ཁོང་གི་རྣམ་ཐར་དང་པོ་དེ་ད་མདོ་འདུས་རེད། གཉིས་པ་དེ་ད་མདོ་གཟེར་མིག་རེད། དེ་གཉིས་ཆ་དུས་སྔ་གི་རེད། དུས་རབས་11་12་སྐབས་ལ་རེད་བ། ད་དུས་ཚོད་དེ་སྔ་གི་རེད། ད་དམ་པ་ཕྱི་དར་སྐབས་རེད། དེ་སྔ་གི་རེད། ད་དེའི་རྒྱབ་ལ་དུས་རབས་14་གི་ནང་ལ། མདོ་དྲི་མེད་གཟི་བརྗིད་ཟེར་མཁན་པོ་ཏི་12་ཅན་གྱི་རྣམ་ཐར་ཆེན་པོ་ཅིག་ཡོད་རེད། ད་དེའི་ནང་ན་ཡང་ནང་དོན་ཆ་ནས་ད་ང་ཚོ་ལམ་སང་དེ་འདྲ་མགྱོགས་པོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཞུ་ཡ་ད་དཀའ་ལས་ཁག་པོ་རེད་དེ། ད་མཛད་པ་སྐོར་ལ་མང་པོ་ཅིག་ཡོད་རེད། མཛད་པ་12་ཅན། མཛད་པ་60་ཅན། ད་དེའི་སྐོར་སྐད་ཆ་མང་པོ་ཅིག་ཡོད་རེད། རེད་དེ་ད་སྤྱིར་བཏང་གི་ངའི་བསམ་པ་ལ་ད་བྱས་རྗེས་ཆེན་པོ་ཅིག་དེ། ད་བོད་པ་རང་ས་གི་རིག་གནས་དེ་གི་སྒྲོམ་གཞི་དང་པོ་ཆ་ཚང་ཅིག་བཟོ། ཁོ་རང་གི་སྐབས་ལ་གསར་གཏོད་བྱུང་ཡོད་ཀྱི་རེད་བསམ་གི། ད་སྒྲོམ་གཞི་དེ་ག་འདྲ་ཅིག་ཡིན་པ། སྒྲོམ་གཞི་དེ་ནང་ན་ངོ་མ་ནང་དོན་ག་འདྲ་འཛོམས་དང་གང་གང་འཛོམས་ཡོད་པ་དེ་ཚང་མ་ད་དེང་སང་ད་དེ་དཀའ་ལས་ཁག་པོ་རེད། ད་དེ་ད་ཁོང་གི་མཛད་རྗེས་གཙོ་བོ་ཡིན་གྱི་རེད་བསམ་གི། རེད་རེད་རེད། ད་སྤྱིར་བཏང་སྟོན་པ་གཤེན་རབ་ཟེར་ན་འདྲ། བོན་ཟེར་ན་འདྲ། ང་ཆུང་ཆུང་སྐབས་ལ་དཔེར་ན་ང་ཚོ་ཕ་ཡུལ་དུ་སོ་ས་ཆ་ལ་བོན་པོ་མང་པོ་ཡོད་མ་རེད་ཀྱང་། ཨོ་ལེ། ལགས་སོ། བོན་པོ་ཟེར་ན་སྡུག་པོ་ཞེ་པོ་ཡིན་ནོ་ཤ་ཞུ་གོ། ཨོ་དེ་ཡིན་གྱི་རེད། དེ་ཡིན། ངས་དེ་འདྲ་སྣང་བ་དེ་འདྲ་ཡོད། དེ་རེད། ད་དེ་ན་བོན་པོ་ཟེར་ན་ད་ཕལ་ཆེར་མཉམ་དུ་ཁ་ལག་ཟ་གི་ན་དཀའ་ལས་ཁག་པོ་ཡིན་གྱི་འདྲ་ཞིག་ཨོ་རེད། ད་རྒྱུན་རིང་པོ་གི་བག་ཆགས་མཐུག་པོ་དེ་ཆགས་སོང་ཟེར་ར་ཀྱང་། ཨོ་བག་ཆགས་དེ་རེད། ནི་དཔེར་ན་རིམ་བཞིན་དཔེར་ན་སློབ་གྲྭ་ནང་དུ་འགྲོ་ན་སློབ་གྲྭ་ནང་དུ་ཚོ་དགེ་རྒན་དེ་ཚོ་གི་ཡིན་ན། ཨོ་རེད། ད་ང་ཚོ་བོད་ཀྱི་རིག་གནས་དང་ལོ་རྒྱུས་དེ་ཚོ་དེ་བཤད་དགོས་རེད་བ་གི་ལ། ཨོ་རེད། དེ་སྔོན་ཆད་ང་ཚོ་གི་ནམ་མཁའི་ནོར་བུ་གི་དེ་རེད། དཔེ་ཞིག་གོང་དུ་ཟེར་གོ་ད་འོ་ན་དེ་གོ་དཔེ་ཆ་དེ་ཚོ་ཁ་ཆེ་ཀློག་མྱོང་ཀྱང་། ཨོ་རེད་རེད། ད་བོད་ཀྱི་བཟང་པོའི་ཚིག་གིས་བསྟོད་པ་དང་བོན་གྱི་ངན་པའི་ཚིག་གིས་སྨད་པ་གཉིས། ཨོ་རེད། སྣ་བཅད་ནས་རྣ་བ་རྒྱན་དུ་འདུག་པ་ནང་ལྟར་བཞིན་དེ་དེ་འདྲ་ཡིན་རེད་ཟེར་དེ་ཤོ་ལོ་ཀ་ཅིག་འདུག་བ། དེ་རེད། དེ་ག་ནང་བཞིན་དུ་ང་ཚོ་ད་བོད་ལ་བོན་འདྲེས་སོང་ཟེར། བོན་ལ་བོད་འདྲེས་སོང་ཟེར། ད་གཉིས་ཀ་ཕར་འདྲེས་ཚུར་འདྲེས་ཀྱི་ཆགས་ཚར་རེད། དེ་འདི་ལ་དེ་འདི་གི་ག་རེ་དེ་བཤད་ཁག་པོ་འདུག་ཡོད་ཀྱི་རེད། དེ་ཟེར་གི་འདུག་ད་རིམ་གྱིས་རིམ་གྱིས་ད་དཔེར་ན་ང་ཚོ་དེ་འདྲ་བཟོ་དགོས་ད་ང་ཚོ་བོད་ཀྱི་ཟེར་གྱི་དེ་ལོ་རྒྱུས་རྒྱུན་རིང་པོ་ཡིན་རེད། ལོ་རྒྱུས་རྒྱུན་རིང་པོ་ཞིག་ཡིན་པའི་སྐབས་སུ་ཡིན་ན། ད་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོའི་གི་གོང་གི་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་བཤད་གི་འདུག་དེ་ཚོའི་སྐབས་སུ་ནི་ད་བོན་དང་ཁྱད་པར་དུ་ང་ཚོ་ད་གང་གི་ཞང་ཞུང་ཡིན་ན་འདྲ་བོན་ཡིན་ན་འདྲ་དེ་ཚོ་གི་ཞིབ་འཇུག་ཆེན་པོ་བྱས་ཡོད་དེ། དེ་ཚོ་རྩ་ཆེ་པོ་འདུག་ཟེར་གྱི་འདུག་ཅི། ལགས་སོ། དེ་རིམ་བཞིན་རེད་ད་དེ་ནི་བོན་པོ་གི་ལོ་རྒྱུས་དེ་ཚོ་ལྟ་བ་དེ་ད་ང་ཚོ་འདི་གི་ནང་པ་དང་ཟེར་དགོས་ན་འདྲ། ད་ང་ཚོ་ད་ལྟ་བོད་བརྒྱུད་ཀྱི་ནང་བསྟན་དང་གཡུང་དྲུང་བོན་གཉིས་དེ་མང་ཤོས་དེ་བྱམས་སྙིང་རྗེ་དེ་ཚོ་ནི་འདྲ་པོ་འདུག་རེད་རེད་རེད། ལྟ་བ་བཀའ་རྟགས་ཀྱི་ཤོག་རྒྱ་བརྒྱུད་ནི་འདྲ་པོ་འདུག་ད་དེ་ནང་ལ་ཆི་ཟེར་གི་ཞིག་ད་མང་པོ་ཅིག་དེ་འདྲ་པོ་ན་འདུག་བ། རེད་རེད་རེད། ད་དེ་ཡིན་དེ་ད་དེ་ཡང་ག་རེ་ཟེར་གི་ད་སེམས་ཐག་འདྲ་པོ་དེ་ཚེ་ཇེ་ཉེ་འགྲོ་གི་འདུག་བ། ལགས་སོ་ལགས་སོ། ངས་སེམས་ཐག་ཉེ་རེད། ད་དེ་ལོ་རྒྱུས་སྟེང་ནས་དེ་འདྲ་རེད་བ། ད་ཆ་བཞག་ན་རྒྱ་གར་ནས་དམ་པའི་ཆོས་དེ་བོད་ལ་གདན་འདྲེན་ཞུས་པའི་སྐབས་ལ། ད་དེ་དུས་རིག་གནས་གསར་པ་ཅིག་སླེབས་ཚར་དུས་ས་གནས་ཀྱི་རིག་གནས་བར་དུ་ཕོག་ཐུག་བྱུང་བ་རེད་བ། རེད་རེད། ད་དེ་ད་འཛམ་བུ་གླིང་གི་འགྲོ་སྟངས་ཚང་མ་དེ་འདྲ་རེད། རེད་བ། རིག་གནས་གསར་པ་ཅིག་རིག་གནས་ཅིག་ཡུལ་གྲུ་གསར་པ་ཅིག་གི་ནང་ལ་སླེབས་ཚར་དུས་ས་གནས་ཀྱི་རིག་གནས་ཀྱི་དེ་བཀག་དགོས་ཡ་ཅིག་དང་ཁོ་རང་ཡིན་གཅིག་མིན་གཅིག་དེ་ད་ཁོ་ཚོ་བར་དུ་ཕོག་ཐུག་བྱུང་བ་དེ་ད་ལུགས་སྲོལ་དེ་འདྲ་རེད་བ། རེད་རེད། ཆོས་ཉིད་དེ་འདྲ་ཅིག་རེད་འདུག་རེད་དེ། ད་བོད་ལ་ཡ་དེ་འདྲ་བྱུང་བ་རེད་དེ། དུས་དང་པོ་ཆོས་བོད་ལ་དར་བའི་སྐབས་ལ་བན་དེ་དང་བོན་པོ་བར་ལ་རྙོག་དྲ་བྱུང་བ་རེད། ཕོག་ཐུག་དེ་བྱུང་བ་རེད་དེ། ང་ཚོ་བོད་ལ་ཆོས་དར་བ་ནས་ད་རུང་བར་དུ་བལྟས་ན་ལོ་ངོ་1300་ལྷག་འགོར་འདུག་ལོ་ངོ་1300་བལྟས་ན། 300་གི་ལོ་རྒྱུས་སྟེང་བལྟས་ན། བོན་དང་ཆོས་གཉིས་ཀྱི་བར་ཐག་དེ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་འདུག་ལགས་སོ་ལགས་སོ། ད་ལྟ་ང་ཚོ་གི་ཁ་བརྡ་འདི་ཡང་ད་ང་ཚོ་ཞང་ཞུང་གི་རིག་གནས་བོད་ཀྱི་རིག་གནས་ཀྱི་ད་ཁ་ས་སོ་ཞིག་གི་ནང་དུ། ཆུ་ཐིགས་འདྲ་པོ་ཅིག་བཟོ་ཞིག་རེ་བ་ཡོད་རེད་བ་ཡ། ལགས་རེད། ད་ལོ་དེ་ལས་མི་མང་པོ་ཅིག་གིས་ད་སྟོན་པ་གཤེན་རབ་ལ་ཞིབ་འཇུག་དང་རྒྱུས་ལོན་བྱས་ན་ད་དེ་མང་པོ་ཅིག་ཡོང་གི་རེད་དྲན་གི། རེད་རེད་རེད། ལགས་སོ། རྒན་རྣམ་པ་གཉིས་ཐུགས་རྗེ་ཆེ། ཨོ་ཡ།